སྤྱིར་བཏང་ད་བོད་ནང་ལ་ལྷ་ཕེབས་མཁན་རིགས་ཁ་ཤས་ཡོད་རེད། རིགས་གཅིག་བརྒྱུད་པ་བྱས་བྱས། དཔེར་ན་དགའ་གདོང་དང་ཚངས་པ་དང་བརྟན་མ་དང་དེ་ཚོ། པཱ་ལགས་ལྷ་ཕེབས་མཁན་ཡིན་ན་འདིའི་བུ་དེ་རང་བཞིན་གྱིས་བརྒྱུད་པ་བརྒྱུད་པ་བྱས་བྱས་ལྷ་ཕེབས། ཨ་མ་ལགས་ལྷ་ཕེབས་མཁན་ཡིན་ན་དཔེར་ན་བརྟན་མའི་སྐུ་རྟེན་བོད་ཀྱི་ཡིན་ན་འདིའི་བུ་མོ་དེ་ཚོ་རིམ་པ་བྱས་བྱས། འདུག་སེ་ཕེབས་མཁན་ཅིག་ང་ཚོ་བླ་མའི་ནང་ལ་ཡིན་ནའི་ས་སྐྱ་ཁྲི་འཛིན་འདྲ་བོ་ཅིག་ཡང་སྲིད་འཚོལ་ཡོད་མ་རེད། ཁོང་རྣམ་པ་ཚོ་བརྒྱུད་པ་རེད་བ། འདི་ནང་ལྟར་བྱས་བྱས་སྐུ་རྟེན་ཅིག་རིགས་ཅིག་བརྒྱུད་པ་ཡོང་མཁན་ཅིག་ཡོད་རེད། ད་གནས་ཆུང་ཆོས་སྐྱོང་རྦད་དེ་ལོགས་ཀ་རེད། ཆོས་སྐྱོང་ཞལ་གཟིགས་གནང་བ་རེད་ཟེར་ཚིག་དེ་གནས་ཆུང་ཆོས་སྐྱོང་རང་གིས་བདམས་གནང་དགོས་རེད། གང་ཟག་དེ་སྐུ་རྟེན་དེ། གནས་ཆུང་ཆོས་སྐྱོང་རང་གིས་བདམས་བྱས་ཐོ་འབེབས་བྱས། ཨ་ནི་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟག་དཔྱད་ཞིབ་འཇུག་གནང་བྱས་ཨ་ནི་གནས་ཆུང་སྐུ་རྟེན་བསྐོས་གནང་དགོས་རེད། ད་ཡང་ལྷ་ཕེབས་མཁན་ཁག་ཅིག་བླ་མ་རྟོགས་པ་མཐོ་པོ་དེ་འདྲ་གིས་ཨ་ནི་བྱིན་འབེབས་བྱས། ཨ་ནི་རྩ་སྒོ་ཕྱེ་ཟེར་དུས་ཨ་ནི་ལྷ་ཕེབས་ཡོང་མཁན་དེ་འདྲ་ཡོད་རེད། 84ལོ་ལ་སྐུ་རྟེན་དམ་པ་བློ་བཟང་འཇིགས་མེད་མཆོག་དགོངས་པ་རྫོགས་པ་རེད་བ། དེ་བར་དུ་ལ་ལོ་ཁ་ཤས་སྐུ་རྟེན་བྱུང་ཡོད་མ་རེད། ཨ་ནི་སྐུ་རྟེན་ཕེབས་ཡ་ལ་ཡ། ང་ཚོ་བླ་མ་ཡང་སྲིད་ཕེབས་ཡ་ལ་མྱུར་འབྱོན་གསོལ་འདེབས་འདུག་བ། མྱུར་འབྱོན་གསོལ་འདེབས་འདོན་ཡ་ནང་ལྟར་བྱས་སྐུ་རྟེན་མགྱོགས་པོ་ཕེབས་ཡ་ལ་ཡ་མྱུར་འབྱོན་གསོལ་འདེབས་དེ་འདྲས་གསུང་ཡ་ལུགས་སྲོལ་ཡོད་དུས། ཨ་ནི་འབྲས་སྤུངས་དང་གནས་ཆུང་གྲྭ་ཚང་ཐུན་མོང་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་ནས་སྐུ་མདུན་ནས་སྐུ་རྟེན་ཞལ་གཟིགས་ཀྱི་མྱུར་འབྱོན་གསོལ་འདེབས་མཛད་གནང་ཡོད་རེད། དེ་བྱས་ནས་ལོ་གསུམ་གྱི་རིང་ག་ལ་ད་སྐུ་རྟེན་གསར་པ་ཕེབས་ཡོད་མ་རེད། ང་ཆོས་སྐྱོང་ཞལ་གཟིགས་མ་གནང་གི་བར་དུ་དེ་བ་ལ་ཡ་བོད་ནས་འབྲས་སྤུངས་ནས་ཡིན་པའི་སྤུ་གུ་ཅིག་ད་ཅིག་ཕེབས་ཕེབས་བྱེད་མཁན་ཅིག་ཡོད་ས་རེད། དེ་ཁོང་གནས་ཆུང་སྐུ་རྟེན་མེད་འགྲོ་བྱས་བྱས་རྒྱ་གར་དེ་བ་ལ་ཕེབས་ཡོད་རེད། དེ་ནས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡང་སྐུ་ཞབས་ཅིག་ལ་ཡང་ཅིག་ཕེབས་ཀྱི་འདུག་ཟེར་དེའི་དེ་བ་ཕེབས་བྱས་བརྟག་དཔྱད་གནང་གི་ཡོད་ས་རེད། བྱས་དེ་ནས་ད་ང་ཆོས་སྐྱོང་ཕེབས་ཡ་དེ་རྩ་བའི་འབྲས་སྤུངས་དང་གནས་ཆུང་བར་དུ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཆེན་པོ་ཡོད་རེད། འབྲས་སྤུངས་ཀྱི་ལྷ་རྩེ་ཟེར་དུས་ཟླ་བ་མི་རེ་ངོ་རེ་ལ་བོད་ལ་ཡིན་ན་འབྲས་སྤུངས་དང་གནས་ཆུང་ཐག་ཉེ་པོ་ཡིན་དུས་འབྲས་སྤུངས་ཀྱི་བླ་མ་དགེ་འདུན་མཁན་པོ་ཡོངས་རྫོགས་གནས་ཆུང་གྲྭ་ཚང་ལ་ཕེབས་ནས་ཆོས་སྐྱོང་ཟླ་བ་རེ་རེ་ལ་ཡ་ད་རྗེ་འཇམ་དབྱངས་ཆོས་རྗེ་ནས་ཁ་ཤོར་ཕར་ཚུར་འབྲེལ་བ་ཡོད་མེད་གསུངས་པ་ཅིག་གི་ལོ་རྒྱུས་དཔེ་གཏིང་ཟབ་པོ་རེད། གནས་ཆུང་སྤྱན་འདྲེན་གནང་བྱས། འབྲས་སྤུངས་ལྷ་རྩེ་མཚན་ཁོ་རང་ལྷ་རྩེ་ཟེར་དུས་ཆོས་སྐྱོང་ཕེབས་ཡག་ཉིན་མོ་དེ་ཡིན་པ་རེད། དེ་འདྲས་བྱས་བོད་ལ་ཡོད་རེད། ད་རྒྱ་གར་ལ་ཡ་59མཇུག་ལ་ཕེབས་པའི་མཇུག་ལ་ཡ་ད་འབྲས་སྤུངས་ཆགས་ས་ཁོ་རང་ཐག་རིང་པོ་རྒྱ་གར་ལྷོ་ཕྱོགས་ཆགས། ང་ཚོ་རྒྱ་གར་བྱང་ཕྱོགས་ལ་ཡ་ཡིན་དུས་ད་ཟླ་བ་མི་རེ་ངོ་རེ་ལ་སྤྱན་འདྲེན་ཞུ་ཡ་ཡོད་མ་རེད། ཡོད་མ་རེད་དེ་ཁོང་རྣམ་པ་ཚོ་མ་གིའི་འབྲས་སྤུངས་ཀྱི་མགོན་ཁང་ནང་ལ་ཡ་ཨ་ནི་སྐུ་ཐང་ཐང་གའི་མདུན་ལ་ཡ་སྐམ་གསོལ་ཕུལ་བྱས་དགེ་འདུན་ཚང་མ་མཇལ་དར་ཕུལ། འཕྲིན་བཅོལ་གསུང་ཡ་ལུགས་སྲོལ་ཡོད་རེད། ད་ཡིན་ནའི་ལོ་རེ་རེ་ལ་ཡ་རྡ་རམ་ས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔྱིད་ཆོས་གསུང་ད་ལྟ་དེ་དགོང་ས་མཇུག་ལ་ཡ་གསུང་ཆོས་སྐབས་ལ་ཡ་འབྲས་སྤུངས་ནས་ད་དགེ་འདུན་མང་པོ་ཕེབས་ཡོད་རེད་བ། དེ་དུས་སྟབས་གཅིག་དོན་གཅིག་བྱས་བྱས་ཨ་ནི་ཆོས་སྐྱོང་སྤྱན་འདྲེན་ད་ལོ་རེ་ཐེངས་མ་རེ་རེ་དེ་འདྲས་ཞུས། མཚམས་རེ་སྐུ་མདུན་ཡིད་བཞིན་ནོར་བུ་ལྷོ་ཕྱོགས་ལ་རྒྱ་གར་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་པའི་སྒང་ལ་ནི་ཡང་ཆོས་སྐྱོང་གདན་འདྲེན་ཞུས་དེ་འདྲས་ཡོང་གི་ཡོད་རེད། ད་དེ་འདྲས་བྱས་པའི་བར་དུ་ལ་ཡ་སྐུ་རྟེན་གོང་མ་དགོངས་པ་རྫོགས་ནས་ལོ་གསུམ་ཙམ་རིང་ག་ལ་ད་སྤྱན་འདྲེན་གནང་ཡ་བྱུང་ཡོད་མ་རེད་བ། ཨ་ནི་87ལོ་ལ་ཡ་རྡ་རམ་ས་ལ་ལམ་རིམ་ཆེན་མོ་སྐུ་མདུན་གནང་བ་རེད། འདིའི་སྐབས་ལ་ད་འབྲས་སྤུངས་ནས་བླ་མ་དགེ་བཤེས་མང་པོ་ཕེབས་ཡོད་རེད། འདིའི་སྐབས་ལ་ཡ་བོད་ཟླ་2པའི་ཚེས་པ་2ལ་ད་ལྷ་རྩེ་འཁེལ་དུས་ཁོ་ད་ཁོང་རང་ཚོ་མ་གིའི་གནང་བ་ནང་ལྟར་ཅིག་ད་ལྟའི་སྐུ་རྟེན་ཡོད་མ་རེད་དེ། ཆོས་སྐྱོང་གི་རྟེན་ཡོད་རེད། གནས་ཆུང་གྲྭ་ཚང་དེ་ཡོད་དུས་དེའི་སྤྱན་འདྲེན་སྐམ་གསོལ་གནང་གི་ཡིན་བྱས་དེ་སྤྱན་འདྲེན་གནང་བ་རེད། འདིའི་སྐབས་ལ་ང་ད་མཆོད་གཡོག་བྱེད་མཁན་རེད། འདིའི་སྐབས་ལ་ད་སྤྱན་འདྲེན་གནང་བའི་སྐབས་ལ་ཧོབ་དེ་ཁ་ལ་ཐོ་འབེབས་བརྒྱབ་བྱས་ང་ལ་ཡ་ཐོག་མ་དེ་འདྲས་བྱུང་བ་རེད། གློག་འཁྱུག་པ་འདྲ་བོ་ཆགས་སོང་། དེ་སྔས་ལ་ཡ་ང་ལ་སའིན་གཅིག་དེ་ག་རེ་བྱུང་བ་རེད་ཞེ་ན། ཨ་ནི་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་བ་རེད། 85ལོ་ལ་ཡིན། ཆོས་དོན་ལས་ཁུངས་ཀྱི་དེའི་ལོ་དེ་ཆོས་དོན་ལས་ཁུངས་ནས་གོ་སྒྲིག་གནང་ནས་དུས་འཁོར་དབང་ཆེན་གནང་བ་རེད། ཨ་ནི་ད་ཕ་གིའི་སྨོན་ལམ་གྱི་སྨོན་ལམ་དེ་ཕ་གིར་ཚུགས་ཡ་བྱས་པ་རེད། སྨོན་ལམ། ཨ་ནི་སྨོན་ལམ་སྒང་ལ་ཡ་རྒྱལ་བ་རྒྱ་མཚོའི་མཆོད་རྫས་ཟེར་འདྲ་བོ་དེ་འདྲས་དང་། བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་དང་མཆོད་པ་རི་མོ་བྲིས་བཞག་དེ་འདྲས་ཡོད་རེད། སྐུ་མདུན་ཕྱག་ལ་ཕུལ་ཡ་དེ་ཁོ་རང་ཚོ་སྣོམ་ཡག་ལྷག་འདུག་བ། འདི་འདྲས་ཅིག་ང་ལ་བྲིས་རོགས། ཆོས་དོན་གྱི་དེ་དུས་དྲུང་ཆེ་སྒམ་ཆེན་ཁམས་སྤྲུལ་རིན་པོ་ཆེ་རེད། རིན་པོ་ཆེ་གིས་དེ་འདྲས་ང་ཡིན་གཅིག་བྲིས་རོགས་གསུང་གི་འདུག་དེ་ནས་ང་དེ་བྲིས་ཡ་ཁས་ལེན་ཞུས་བྱས། དེ་ག་ཞུ་རེད། མ་གི་ཁྲོམ་ལ་ཡ་ཚོན་ཉོ་ག་ཕྱིན། ཉི་མ་ཉིན་གང་འགོར་སོང་། དགོང་དག་ཕྱི་པོ་ཆགས། དེ་ཉིན་མོ་དེ་དཔེ་དཀའ་ལས་ཞེ་པོ་ཁག་ཤག་ཨ་ནི་སང་ཉིན་ཞོགས་ཀས་ཡ་སྔ་པོ་ད་ཡ་ལངས་ལས་ཀ་བྱེད་དུས་དེ་ནི་ཞོགས་ཀས་ལངས་དུས་རྣག་ཁྲག་ཞེ་པོ་ཐོན་སོང་། རྣག་ཁྲག་ཐོན། རྣག་ཁྲག་ཐོན། རྣག་ཁྲག་ཉི་མ་གསུམ་རིང་ག་ཐོན། དེ་ནི་མ་བྱས་བྱས་གང་ཚང་ནས་དཔེ་ལངས་ཡ་མི་འདུག་དེ་དུས་མ་རྣག་ཁྲག་ཐོན་དེ་འདྲས་སེ་བསྡད་དུས་ང་ཚོ་གུར་ནང་བསྡད་ཡོད་རེད། ང་བསྡད་ས་དེ་ནི་མཆོད་རྟེན་རིན་པོ་ཆེ་ཏག་ཏག་མཇལ་གྱི་ཡོད། འདི་སོ་སོའི་རྣ་བ་དེ་ལ་ཡ་ ཆོས་སྐྱོང་ཕེབས་པའི་སྣང་བ་འདྲ་བོ་དེ་འདྲས་ཤར་བ་རེད། དེ་འདྲས་ད་རྣག་ཁྲག་ཐོན་ཡ་དེ་མཇུག་ལ་གཟིགས་དུས་ཙམ་པ་རྩ་ཕར་བཤང་བྱས་གཙང་མ་བྱས་ཡག་གི་རྟགས་མཚན་འདྲ་བོ་ཅིག་ཡིན་ས་རེད། དེ་འདྲས་ད་ཨ་ནི་ད་སྐུ་ངོ་དམ་པ་དེ་ཕེབས་བྱས། མེ་ལོང་ཡོད་རེད་བ། ཐུགས་སྲས་འདི་ང་ལ་འདི་འདྲས་གནང་བ་འདྲ་བོ་དེ་འདྲས་ད་དེ་འདྲས་འདྲ་མི་འདྲ་ཁ་ཤས་བྱུང་བ་རེད། ད་བྱས་ཙང་87་ལོ་ལ་ཡ་དེ་ཆོས་སྐྱོང་ཐོམ་པའི་སྐྱོན་གནས་ཚུལ་བྱུང་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུས། ཨ་ནི་སྐུ་མདུན་ནས་ང་ལ་འདི་བཀའ་གནང་སོང་། ད་གལ་སྲིད་ཁྱེད་རང་གནས་ཆུང་ཆོས་སྐྱོང་ཕེབས་ན་ཁྱེད་རང་ལ་འདོད་པ་ཡོད་པས་ཟེར་བྱས་ང་ལ་ཡ། ཨ་ནི་ངས་འདི་ག་ལ་ད་ངས་ཀྱི་ཅིག་གི་བོད་བསྟན་སྲིད་དང་སྐུ་མདུན་ཡིད་བཞིན་ནོར་བུའི་ད་ཐོག་ལ་ཡ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་ན་ཨ་ནི་ང་ལ་ཡ་འགྲིག་གི་འདུག་འདོད་པ་ཡོད་ཟེར། ཁྱེད་རང་འདོད་པ་ཡོད་མེད་ཟེར་ང་ལ་བཀའ་འདྲི་གནང་སོང་། ཨ་ནི་དེ་ནས་ཨ་ནི་དེ་འདྲས་ནི་ད་ཡག་པོ་ཞེ་དྲག་རེད། ཨ་ནི་ཁྱེད་རང་རྟ་མགྲིན་གྱི་བསྙེན་པ་བསྐྱལ་དགོས་རེད་ཟེར་བྱས་ཨ་ནི་ཟླ་བ་གསུམ་ཙམ་དེ་གྲྭ་ཚང་ལ་བསྙེན་པ་བསྐྱལ། དེའི་སྐབས་དུ་ལ་དེ་ནི་ཉི་མ་10་10་ལ་ཡ་མཚམས་མཚམས་ལ་ཁམས་སྤྲུལ་རིན་པོ་ཆེ་ཕེབས་ཀྱི་རེད། མཚམས་མཚམས་ལྡན་མ་བློ་སྦྱོང་རིན་པོ་ཆེ་བཏང་གནང་བྱས་ཞིབ་འཇུག་གནང་། ཨ་ནི་སྐུ་མདུན་ལ་ཡ་སྙན་སེང་ཞུས་དེ་འདྲས་བྱས། ཨ་ནི་དེའི་མཇུག་ལ་སྤྱན་འདྲེན་རིམ་པ་ཁ་ཤས་གནང་། ཨ་ནི་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སྤྱན་འདྲེན་གནང་། དེ་གའི་ཆ་ཚང་གནང་ནས་ཨ་ནི་སྤྱི་ཟླ་དགུ་པའི་གི་ཏ་རིག་4་ཉིན་མོ་འདི་ཨ་ནི་གནས་ཆུང་ཆོས་སྐྱོང་ད་གི་སྐུ་རྟེན་ཡིན་པ་སྐུ་མདུན་ནས་གསང་མཇལ་ཞུ་ཡ་དང་གཞུང་འབྲེལ་མཛད་སྒོ་དེ་འདྲ་གནང་བ་རེད། དེ་བར་དུ་ཟླ་བ་མང་པོའི་རིང་ལ་བརྟག་དཔྱད་གནང་བ་རེད།